ཉིན་གཅིག་ཙི་ཙི་ཆུང་ཆུང་ཞིག་ཁ་ལག་འཚོལ་བཞིན་ཡོད། ཁོ་ལ་ཞ་སྨྱུག་ཅིག་རྙེད་པ་རེད། ཙི་ཙིས་ཞ་སྨྱུག་དེ་ཁྱེར་ནས་ཙི་ཁུང་ཡོད་སར་ཕྱིན། ཞ་སྨྱུག་གིས། སྐུ་མཁྱེན། ང་གློད་རོགས། ང་ཁྱེད་ལ་བེད་སྤྱོད་ག་རེ་ཡོད་རེད། ང་ནི་ཤིང་ཆུང་ཆུང་ཞིག་ཡིན། ང་ཁ་ལག་ཞིམ་པོ་ཞིག་མིན། ཞེས་ཞུ་བ་འཐེན། ཙི་ཙིས། ངས་ཁྱོད་ལ་སོ་རྒྱག་གི་ཡིན། ངའི་སོ་རྣོ་པོ་ཡོང་ཆེད་ག་དུས་ཡིན་ན་ཡང་ཅ་ལག་ཅིག་ལ་སོ་རྒྱག་གི་ཡོད། ད་སོ་རྒྱག་གི་ཡིན་ད། ཞེས་བཤད་པ་དང་ཞ་སྨྱུག་ལ་སོ་ཤུགས་ཆེན་པོ་ཞིག་བརྒྱབ། ཞ་སྨྱུག་གིས། ཨ་ཚ། ང་ཚ་ཡི་འདུག་སྐུ་མཁྱེན། དང་པོ་ཁྱེད་ལ་རི་མོ་ཞིག་བྲིས་ཆུག་དང་། དེ་ནས་ཁྱེད་ཀྱིས་ག་རེ་བྱེད་འདོད་ཡོད་ནའང་གྱིས། ཞེས་རེ་བ་བཏོན། ཙི་ཙིས། འགྲིག་གི་རེད། ཅེས་ཁས་བླངས་ནས། དང་པོ་ཁྱོད་ཀྱིས་རི་མོ་བྲིས་དང་། དེ་ནས་ངས་ཁྱོད་ལ་སོ་བརྒྱབ་ནས་ཞིབ་ཞིབ་བཟོས་ཐག་ཆོད་ཡིན། ཞེས་བཤད། ཞ་སྨྱུག་གིས་དབུགས་རིང་བཏང་ནས་སྒོར་སྒོར་ཆེན་པོ་ཞིག་བྲིས། ཙི་ཙིས། འདི་ཕྱུ་ར་རེད་དམ། ཞེས་དྲིས། ཞ་སྨྱུག་གིས། འདི་ལ་ཕྱུ་ར་ལབ་ན་འགྲིག་གི་རེད། ཟེར་ནས་སྒོར་སྒོར་ཆེན་པོ་དེའི་ནང་སྒོར་ཐིག་ཆུང་ཆུང་གསུམ་བྲིས། ཙི་ཙིས། ཨ་ལས། དེ་ཕྱུ་ར་རེད་འདུག་ཕྱུ་རའི་ཨི་ཁུང་དེ་ཚོ་ལ་ལྟོས་དང་། ཞེས་ཟེར། ཞ་སྨྱུག་གིས། དེ་ཚོ་ལ་ཕྱུ་རའི་ཨི་ཁུང་ལབ་ན་འགྲིག་གི་རེད། ཅེས་མོས་མཐུན་བྱས་ནས་སྔོན་གྱི་སྒོར་སྒོར་དེའི་འོག་ལ་སྒོར་སྒོར་གཞན་ཞིག་བྲིས། ཙི་ཙི་དགའ་སྣང་གིས། དེ་ཀུ་ཤུ་རེད་པ། ཟེར་བར། ཞ་སྨྱུག་གིས། དེ་ཚོ་ལ་ཀུ་ཤུ་ལབ་ན་འགྲིག་གི་རེད། ཟེར་ནས་སྒོར་སྒོར་གཉིས་པའི་འགྲམ་ལ་རི་མོ་གུག་གུག་ཁ་ཤས་བྲིས་འགོ་བཙུགས། ཙི་ཙིས་མཆུ་ཏོ་ལྡག་བྱས་ནས། ག་རེ། དེ་ཚོ་ཁྱི་ར་རེད་འདུག་ག་ཞེས་ལབ་པ་དང་། མགྱོགས་པོ་བྱེད་དང་། ང་ཟ་འདོད་ཞེ་དྲག་འདུག་ཅེས་ལབ། ཞ་སྨྱུག་གིས་མུ་མཐུད་ནས་སྒོར་སྒོར་དང་པོ་དེའི་སྟེང་ལ་རི་མོ་ཟུར་གསུམ་མ་གཉིས་བྲིས། ཙི་ཙི་ཧང་སངས་ནས། འོ་ཙི། དེ་ཞི་མི་འདྲ་པོ་ཞིག་ཆགས་འདུག་ད་མ་བྲིས་དང་། ཟེར། ཡིན་ན་ཡང་ཞ་སྨྱུག་གིས་མ་ཉན་པར་མུ་མཐུད་ནས་ཞི་མིའི་ཁ་དང་ཁ་སྤུ་རིང་པོ་བྲིས། ཙི་ཙི་དངངས་སྐྲག་ཆེན་པོས། དེ་ཞི་མི་དངོས་གནས་རེད་འདུག་ང་སྐྱོབ་དང་། ཞེས་སྐད་ཤོར་ནས་བྲོས་པ་རེད། གྲོགས་པོ་ཚོ། གཟིགས་དང་། གལ་ཏེ་ཁྱེད་ཀྱིས་ཞི་མི་དངོས་གནས་ནང་བཞིན་ཞིག་བྲིས་ན། ཙི་ཙི་ཡང་བྲོས་དགོས་ཆགས་ཀྱི་རེད་ད།